རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་དྲིན་པོ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་འདི་ད་ལྟ་སྤྱི་ཚོགས་ནང་ལ་གསར་དུ་ཐོན་པའི་དངོས་པོ་SSD་ཟེར་བ་འདི་སྒང་ལ་ཆགས་ཀྱི་ཡོད། SSD་ཟེར་བ་འདི་ཁོ་རང་རང་གི་མིང་བསྡུས་བསྡུས་འདྲ་བོ་ཅིག་རེད། མིང་དངོས་གནས་དྲང་གནས་འདི་ལ་Solid State Drive་ལབ་པ་རེད། ཡིན་ན་མིང་འདི་རིང་པོ་དང་བརྗོད་བདེ་བོ་མེད་ཙང་ཚུར་བསྡུས་བྱས་ནས་SSD་ཅེས་འདུག་ཟེར་གྱི་ཡོད། SSD་གི་བྱེད་ལས་ག་རེ་རེད་ཟེར་ན། ད་བྱེད་ལས་འདི་གཙོ་བོ་ཁོ་གློག་ཀླད་ནང་གི་ཅ་ལག་ཉར་ཚགས་བྱེད་ཡ་གི་དངོས་པོ་ཞིག་ཆགས་ཡོད་རེད། གློག་ཀླད་ནང་གི་ཅ་ལག་ཉར་ཚགས་བྱེད་ལབ་འོང་དུས་སྐབས་ད་གློག་ཀླད་ལ་ཡོད་པའི་ལྟད་མོ་རེད། སྒྲ་རེད། བརྙན་རེད། ཡིག་ཆ་རེད། མཉེན་ཆས་ལ་སོགས་པ་ཚང་མ་ཁོ་རང་གིས་ཉར་ཚགས་བྱེད་ཐུབ་ཀྱི་ཡོད་རེད། གློག་ཀླད་ནང་གི་ཅ་ལག་ཉར་ཚགས་བྱེད་མཁན་དེ་ལ་རིགས་མི་འདྲ་བ་གཉིས་ཡོད་རེད། ད་གློག་ཀླད་ཁོ་རང་དང་རང་འགྲིག་ཨ་ནི་ཡོད་བསྡད་པ་གི་ཅ་ལག་ཉར་ཚགས་བྱེད་མཁན་གཅིག་དང་། དེ་མ་ཡིན་པ་ཕྱི་ལོགས་ལ་བེད་སྤྱོད་བཏང་ཡ་ཡོད་རྒྱུ་གི་ཅ་ལག་ཉར་ཚགས་བྱེད་མཁན་གཉིས་ཡོད་རེད། ད་ལྟ་ངའི་དེ་ཕྱི་མ་དེ་ཆགས་ཡོད་རེད། སྤྱིར་བཏང་ད་ལྟ་གློག་ཀླད་ཀྱི་ཅ་ལག་ཉར་ཚགས་བྱེད་མཁན་གྱི་དངོས་པོ་དེ་ད་ལྟ་སྤྱི་ཚོགས་ནང་ལ་གསར་དུ་ཐོན་པ་གི་མ་རེད། སྔོན་མ་ནས་ཡོད་རེད། ཡིན་ན་ཡང་སྔོན་མ་དེ་ལ་ནི་hard disk་ཡང་མིན་hard drive་ལབ་ཡོད་རེད། འདི་ངོ་བོ་གོང་འཕེལ་དུ་བཏང་བྱས་ད་ལྟ་SSD་སྒང་ལ་ནི་ཁ་སྤོས་འགྲོ་རེད། ད་འདི་SSD་ཟེར་ཡིན་འདི་ཨ་ནི་སྤྱི་ཚོགས་ནང་ལ་གསར་དུ་ཐོན་པའི་དངོས་པོ་ཞིག་ཆགས་ཡོད་རེད། ཨ་ནི་ཁྱེད་རང་ཡང་ད་ལྟ་ཨ་ནི་གློག་ཀླད་ཉོ་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ཡོད་པ་ཡིན་སོང་ན། ཨ་ནི་ཁྱེད་རང་གི་གློག་ཀླད་ཀྱི་ཅ་ལག་ཉོ་ཡས་ཀྱི་སྡེ་ཚན་འདི་SSD་རེད་འདུག་རེད་མི་འདུག་འདི་ཡིན་གཅིག་མིན་གཅིག་ལྟ་དགོས་རེད་ད། SSD་ཡིན་པ་ཡིན་ན་ཏིས་གོང་ཆེ་ཡ་དེ་ཡོད་རེད། ཡིན་ན་ཡང་གོང་ཆེ་ཆུང་ལ་མ་ལྟོས་པར་ཡིན་གཅིག་མིན་གཅིག་SSD་ཡོད་དེ་དེ་ཉོས་པ་དཔེ་གལ་ཆེན་པོ་ཆགས་ཡོད་རེད། SSD་མ་ཡིན་དེ་བ་ལ་ཏིས་གོང་ཆུང་བ་བྱས་ནས་བཙོང་སྲིད་པ་རེད། ག་རེ་རེད་ལབ་དེ་དེང་སང་གློག་ཀླད་ཚང་མ་SSD་སྒང་སླེབས་ཡོད་རེད་བ། དེ་ཡིན་དུས་སྐབས་དུ་ཁོང་ཚོ་སྔོན་མ་ཡི་ལྷག་བསྡད་རྒྱུ་དེ་ཨ་ནི་ཚོང་འགྲོ་ཡའི་ཆེད་དུ་གོང་ཆུང་ཆུང་ལ་འདུག་སྤྲད་སྲིད་པ་རེད། ཡིན་ན་དེ་རྩ་བ་ཉིད་ནས་ཉོ་ཡ་ཡོད་མ་རེད། གོང་ཆེ་ཆུང་ལ་མ་ལྟོས་པར་ཡིན་གཅིག་མིན་གཅིག་SSD་ཡོད་དེ་དེ་ཉོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། དེའི་ཁེ་ཕན་ནི་རང་ཉིད་ལས་ཀ་ལས་སྐབས་ཨ་ནི་ཧ་གོ་གི་རེད། ད་SSD་ཡིན་ན་ག་རེ་ཡིན་མིན་དེ། དེ་དུས་སྐབས་དུ་SSD་དེ་ལ་ཡང་ན་ཀམ་པ་ནི་འདྲ་མ་འདྲ་གི་ཐོག་ནས་ཡང་ན་ཁོ་རང་མི་འདྲ་བ་མི་འདྲ་བ་ཡོད་རེད། ད་ཡིན་ན་ཡང་ད་ལྟ་ངའི་ལག་པ་ལ་ཡོད་དེ་ཡ་དེ་ད་ལྟ་སམ་སུང་ཀམ་པ་ནི་ནས་ཡིན་དེ་བས་ཨ་ནི་T7་Touch་ཟེར་གྱི་ཆགས་ཡོད་རེད། ད་Touch་ལབ་དེ་འདི་ལ་གོ་ཡ་ཅིག་ཡོད་རེད། Touch་ལབ་དེ་ག་རེ་ལབ་དེ་སྐབས་དུ་ཁོ་ལ་finger print་ཡོད་ལབ་ཡོད་རེད། ད་དེང་སང་SSD་སྒང་ལ་ནི་finger print་ཡོད་རྒྱུ་གི་ཨ་ནི་SSD་དེ་ད་ལྟ་སམ་སུང་ཀམ་པ་ནི་ཐོན་དེ་ཡ་གི་ཁོ་རང་དང་པོ་འདྲ་བོ་ཅིག་ཆགས་ཡོད་རེད། ད་གཞན་དག་ཕལ་ཆེར་ལ་ད་ལྟ་ཡོད་མ་རེད། དེ་འདི་སྐབས་དུ་Touch་དེ་ལ་ཨ་ནི་Touch་ཡོད་པ་དང་མེད་པ་གཉིས་ལ་བརྟེན་ནས་Touch་ཡོད་པ་དེ་ལ་གོང་ཆེ་བ་དང་ཨ་ནི་finger print་མེད་པ་དེ་ལ་གོང་ཆུང་བ་རེད་ཤག་དེ་ག་ནང་བཞིན་གྱི་GB་ལ་ཨ་ནི་GB་མང་བ་ལ་གོང་ཆེ་བ་དང་GB་ཉུང་བ་ལ་གོང་ཆུང་བ་རེད་ཤག་ད་ལྟ་ངའི་དེ་ཨ་ནི་finger print་ཡོད་རྒྱུ་ཅིག་ཨ་ནི་ག་ས་དེ་སྒང་ལ་GB་500་བྱས་པ་ཡིན་ཙང་ཨ་ནི་དེ་ལ་དྲ་ཐོག་ནས་ཉོ་བ་ཡིན་ན་སྒོར་མོ་9000་ཞིག་གནས་ཀྱི་འདུག་དྲ་ཐོག་མ་ཡིན་པ་ཨོཕ་ལན་དེ་འདྲའི་ཚོང་ཁང་ནས་ཉོ་བ་ཡིན་ན་སྒོར་མོ་8000་མ་ཟིན་ཅིག་རེད་ཤག་ད་finger print་ཡོད་མེད་ཀྱི་ཁྱད་པར་དེ་ག་རེ་ཡོད་རེད་ལབ་སོང་ན། ང་ཚོ་ཁ་པར་དེ་འདྲའི་བེད་སྤྱོད་བཏང་དེ་ཧ་གོ་རོགས། ཨ་ནི་སོ་སོ་གི་ཁ་པར་དེ་ནང་ལ་ནི་finger print་གི་ལོག་ཡོད་པ་ཡིན་ན། ཨ་ནི་སོ་སོ་གི་མ་གཏོགས་གཞན་དག་གིས་བེད་སྤྱོད་བཏང་མི་ཐུབ་པ་དང་། དེ་ལ་ལོག་དང་finger print་དེ་འདྲ་མེད་པ་ཡིན་ན་མི་ཐམས་ཅད་ཀྱིས་ཨ་ནི་བེད་སྤྱོད་བཏང་ཐུབ་ཡ་ཅིག་ཡོང་གི་རོགས། འོ་དེ་ནང་བཞིན་གྱི་དེ་ཡང་ཨ་ནི་SSD་དེ་ལ་finger print་ཡོད་རེད། དེ་ཨ་ནི་རང་ཉིད་གཅིག་པུ་གིས་མ་གཏོགས་མི་གཞན་དག་སུ་གཅིག་གིས་བེད་སྤྱོད་བཏང་ཐུབ་ཀྱི་མ་རེད། finger print་མེད་རྒྱུ་དེ་ཡིན་ན་ཨ་ནི་གཞན་པ་དང་གཅིག་མཚུངས་ཀྱི་ཐོག་ནས་མི་གཞན་དག་གིས་བེད་སྤྱོད་བཏང་ཆོག་གི་རེད། དེའི་ཁེ་ཕན་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་སྐབས་དུ་ཨ་ནི་དེའི་གོང་ཚད་དེ་ཨ་ནི་ཀམ་པ་ནི་སོ་སོ་གི་ཨ་ནི་གོང་ཚད་མི་འདྲ་བ་མི་འདྲ་བ་འདུག་ད་ལྟ་སམ་སུང་ལ་འགྲོ་ཡིན་སོང་ན་དེ་འདྲ་བོ་ཅིག་རེད་ཤག་ཨ་ནི་finger print་མེད་རྒྱུ་དང་ད་ལྟ་ཨ་ནི་GB་500་བྱས་པ་དེ་ཡིན་སོང་ན་དྲ་ཐོག་ནས་ཉོས་ན་སྒོར་མོ་5000་6000་ཅིག་རེད་ཤག་ཨ་ནི་འདི་མ་ཡིན་པ་ཨོཕ་ལན་ཚོང་ཁང་དེ་ནས་ཉོ་གི་ན་སྒོར་མོ་4000་ལྷག་ལྷག་ཅིག་རེད་ཤག་སྤྱིར་བཏང་དྲ་ཐོག་གི་གོང་ཚད་དེ་ལ་ངེས་པ་གང་ཡང་ཡོད་མ་རེད། ཁོ་མཚམས་མཚམས་ཡར་འཕར་གི་རེད། མཚམས་མཚམས་མར་ཆག་གི་རེད། དེ་རྣམ་པ་ཚོ་ཡང་ཐུགས་ལ་བཞག་དགོས་ཡ་ཅིག་ད་དེ་རིང་ངའི་བརྙན་ཐུང་འདི་གཙོ་བོ་SSD་སྒང་ལ་ཡིན་དུས་སྐབས་དུ་SSD་ཟེར་མཁན་འདི་ག་འདྲས་ཅིག་ཡིན་མིན་རྣམ་པ་ཚོ་ཨ་ནི་བརྙན་ཐུང་འདིའི་བརྒྱུད་ནས་མགོ་ཚོས་པོ་བྱུང་ཡོད་པའི་རེ་བ་ཡོད། དེ་དང་དེ་བཞིན་གྱི་ཨ་ནི་བློ་སྐྱེད་ཅན་གྱི་ཨ་ནི་བརྙན་ཐུང་རིགས་ལྟ་བའི་ཆེད་དུ་ངའི་channel་ལ་ད་ལྟ་subscribe་དེ་བྱས་མེད་པ་ཡིན་ན་ངེས་པར་དུ་འདི་ལ་subscribe་བྱེད་རོགས་གནང་། འདིས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་ཡོད་རེད། ཨ་ནི་བརྙན་ཐུང་འདི་དང་འབྲེལ་བའི་རང་ལ་དོགས་པ་རེད། དྲི་བ་རེད། བསམ་ཚུལ་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་ངེས་པར་དུ་རྒྱབ་གནང་རོགས་གནང་། འདིའི་བརྙན་ཐུང་འདི་རང་ཉིད་ལ་ཕན་པ་ནང་བཞིན་གྱི་མི་གཞན་དག་ལ་ཕན་ཐོགས་ཡོང་གི་རེད་བསམ་སོང་ན་མི་གཞན་དག་ལ་ཨ་ནི་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ལགས་སེ། དེ་རིང་གི་ངའི་བརྙན་ཐུང་འདི་འདི་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་ཚང་མ་སླར་ཡང་མཇལ་ཆོག་དེ་བར་དུ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལགས་སོ།